Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཡང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་མི་དང་རྒྱ་རིགས་མང་ཚོགས་ལ་ཆོས་འབྲེལ་དང་གསུང་བཤད་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་ནང་ལ་2016ལོའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་འོས་མིར་འགྲན་ཞུགས་བྱེད་མཁན་ཚོས་རིམ་པས་གསལ་བསྒྲགས་བྱེད་བཞིན་པའི་གནས་ཚུལ་དང་། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཀུའུ་པའི་སྲིད་འཛིན་དང་མཇལ་འཕྲད་གནང་སྟེ་ཡུལ་གཉིས་ཀྱི་བར་ལ་ལོ་ངོ་བཅུ་ཕྲག་ལྔ་ཙམ་གྱི་རྗེས་སུ་འབྲེལ་ལམ་གྱི་ལེའུ་གསར་པ་ཞིག་སྒོ་འབྱེད་གནང་གི་ཡོད་པའི་སྐོར་དང་། རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ལས་ཁང་ཆེ་ཁག་ཞིག་གི་འགོ་ཁྲིད་ཞིག་གི་ཐོག་ལ་ཁྲིམས་བཤེར་བྱེད་འགོ་ཚུགས་ཡོད་པའི་སྐོར་དང་། དེ་མིན་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་སོ་ཇི་དགོན་པར་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་དང་། དེའི་རྗེས་སུ་རྒྱལ་ས་ཊོ་ཀིའོ་ནང་ལ་དད་ལྡན་ཆོས་ཞུ་བ་སྟོང་ཕྲག་གཉིས་ལྷག་ཙམ་ཞིག་ལ་གསུང་ཆོས་དང་དབང་སྩལ་གནང་མཛད་དེ། ཡུལ་དེའི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་བསྐྱངས་བཞིན་པའི་འོག་ལ། ཕྱི་ཟླ་4པའི་ཚེས་11གི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་སོ་ཇི་ནང་པའི་དགོན་པའི་མཁན་པོ་དང་དགེ་འདུན་པ་མང་ཚོགས་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་པར་གདན་ཞུའི་རྗེས་སུ་མི་མང་སྟོང་ཕྲག་གཉིས་མིན་ཙམ་ཞིག་ལ་ནང་ཆོས་དང་འབྲེལ་བའི་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་འཛམ་གླིང་འདི་མི་འབོར་ཐེར་འབུམ་7ལྷག་ཙམ་ཡོད་པ་དེ་དག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཀྱང་། ཞེ་སྡང་ང་རྒྱལ་སོགས་སེམས་ཉོན་མོངས་དབང་གིས་ད་ལྟ་གོང་ས་མཆོག་གིས་བྱམས་བརྩེ་དང་ཞི་བདེའི་སྐོར་ལ་བཀའ་སློབ་གནང་བཞིན་པའི་སྐབས་འདིར་ཡང་། འཛམ་གླིང་གི་ས་ཁུལ་མང་པོར་དམག་འཁྲུག་འཐབ་རྩོད་དང་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་འབྱུང་བཞིན་པ་དེ་དག་ནི་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པས། གཙོ་བོ་ཆོས་ལུགས་ཚང་མའི་ཐུན་མོང་བཟང་པོའི་བསླབ་བྱ་སྟེ། བྱམས་པ་དང་བརྩེ་སེམས། བཟོད་བསྲན། ཆོག་ཤེས་སོགས་ཉམས་ལེན་བྱས་ཏེ། འགྲོ་བ་མིའི་གཞི་རྩའི་རང་བཞིན་བཟང་པོ་དེ་དག་ཁྱབ་སྤེལ་བྱས་ཏེ། མཐར་ཐུག་ནང་སེམས་ཀྱི་བདེ་བ་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་4པའི་ཚེས་12དང་13ཉི་མ་གཉིས་ཀྱི་རིང་ལ་རྒྱལ་ས་ཊོ་ཀིའོ་ནང་ལ་ཤོ་བ་ཇོ་ཤི་བུད་མེད་ཀྱི་གཙུག་ལག་སློབ་གྲྭའི་ཚོགས་ཁང་ཆེན་མོ་འདིའི་ནང་ལ། རྒྱ་རིགས་དང་སོག་པོ། ཐའེ་ཝན་དང་དེ་བཞིན་ཀོ་རི་ཡ་དང་ཉི་ཧོང་བཅས་ཀྱི་དད་ལྡན་ཆོས་ཞུ་བ་2000བརྒལ་བ་ཞིག་ལ། ཤེས་རབ་སྙིང་པོ་དང་བྱང་ཆུབ་སེམས་འགྲེལ། དེ་བཞིན་སྒོམ་རིམ་བར་མ་བཅས་ཀྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་གསུང་ཆོས་ཀྱི་སྔོན་དུ་ཀོ་རི་ཡའི་དགེ་འདུན་པ་རྣམས་ཀྱིས་ཤེས་རབ་སྙིང་པོ་གསུང་འདོན་གནང་སྟེ། ཉི་མ་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། དེ་ནས་ཆོས་འབྲེལ་གྱི་ཉིན་མཐའ་མ་སྟེ་ཕྱི་ཟླ་4པའི་ཚེས་13གྱི་ཉིན་མོ་དེར། ཐོག་མར་ཉི་ཧོང་གི་དགེ་འདུན་པ་རྣམས་ཀྱིས་ཤེས་རབ་སྙིང་པོ་གསུང་འདོན་གནང་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཚོ་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་སྩལ་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་རྡུལ་ཚོན་གྱི་དཀྱིལ་འཁོར་དང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་ཐང་རྟེན་གཙོའི་སྐུ་མདུན་དུ་སྒྲུབ་ཞག་མཛད་པའི་རྗེས་སུ། ཉི་ཧོང་གི་དགེ་འདུན་པ་རྣམས་ཀྱིས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་བཀའ་སློབ་ཀྱི་ནང་ལ། སྤྱིར་ནང་པ་སངས་རྒྱས་པའི་ཆོས་ཀྱི་གསང་སྔགས་ཉམས་ལེན་བྱེད་མཁན་ཡིན་ཚེ་དབང་གལ་ཆེན་པོ་ཡིན་པ་དང་། དེ་བཞིན་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཉམས་ལེན་གྱི་ནང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་དེ་ཡིན་ཞེས་དང་། དེ་བཞིན་གསང་སྔགས་ཉམས་ལེན་གྱི་ནང་ལ་ཤེས་པ་ཕྲ་མོའི་རྣམ་གཞག་དེ་ནི་གདོད་མའི་སེམས་རང་བཞིན་གྱི་འོད་གསལ་ཁམས་བདེ་གཤེགས་སྙིང་པོ་བརྗོད་པ་དེ་ནི་མཐར་ཐུག་སངས་རྒྱས་ཀྱི་གཟུགས་སྐུའི་ངོ་བོར་འགྱུར་རྒྱུ་རེད་ཅེས་སོགས་བཀའ་གནང་སྟེ་སྤྱན་རས་གཟིགས་ཀྱི་དབང་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཀ་མ་ཤི་ལས་མཛད་པའི་སྒོམ་རིམ་བར་མའི་གསུང་ཆོས་སྩལ་གནང་མཛད་པ་བཅས་ཀྱི་ཐོག་ནས། ད་རེས་ཉི་ཧོང་གི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་དེ་མཇུག་སྒྲིལ་གནང་སྟེ། བཞུགས་སྒར་གྱི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ས་ཁུལ་མང་པོར་གཟིགས་སྐོར་དུ་ཕེབས་ཏེ་མང་ཚོགས་གསུང་བཤད་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པའི་འོག་ལ། ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་པའི་ས་གནས་བོད་མི་དང་རྒྱ་རིགས་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་སྙན་ཞུ་གི་ཡིན། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཉེ་དུས་ཨ་མི་རི་ཀའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭ་ཁག་དང་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་རིམ་རྒྱ་ཆེ་ཞིག་བསྐྱངས་བཞིན་པ་ལྟར། ཉེ་ཆར་ཕྱི་ཟླ་4པའི་ཚེས་10ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་བོད་མི་ཚོ་ལ་བླང་དོར་བཀའ་སློབ་གནང་ཡོད་པ་རེད། དེ་ཡང་རེས་གཟའ་པ་སངས་ཉིན་མོ་བོད་མི་ཚོ་ལ་བཀའ་སློབ་ཀྱི་ནང་། ལོ་ངོ་50ལྷག་ཙམ་གྱི་སྔོན་དུ་བོད་ཀྱི་ཐོག་ལ་དུས་འགྱུར་ཆེན་པོ་ཞིག་བྱུང་སྟེ། གཞིས་བྱེས་བོད་མི་ཁ་བྲལ་བ་དང་། བོད་ཀྱི་ཆོས་དང་རིག་གཞུང་མི་རིགས་བཅས་འཆི་གསོན་ཆགས་འཇིག་མཚམས་སུ་སླེབས་པ་ལྟ་བུའི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་གོད་ཆག་ཆེན་པོ་ཞིག་བྱུང་ཡོད་ཀྱང་། བཟང་ཕྱོགས་སུ་བསམ་ཞིབ་བྱས་ཚེ་དེང་སྐབས་བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་གནས་སྟངས་ཤིག་ཡོད་པ་དེ་རྩ་ཆེར་འཛིན་དགོས་པའི་བཀའ་སློབ་གནང་ཡོད་པ་རེད། ང་ཚོ་ལ་ཡ་གཅིག་གྲུབ་འབྲས། བསམ་ཡུལ་ལས་འདས་པའི་གྲུབ་འབྲས་ཟེར་དེ་འདྲ་ཅིག་བྱུང་ཡོད་རེད། དེ་ག་རེ་ཟེར་ན། ང་ཚོ་བོད་མི་བོད་རིགས་ཚང་མ་ལོ་ཅིག་ག་རེ་ཟེར་ད་མདོ་དབུས་ཁམས་གསུམ་ཟེར་ན་འདྲ་འདུག་ཆོལ་ཁ་གསུམ་ཟེར་ན་འདྲ་འདུག་ཚང་མས་ཀྱི་སོ་སོ་ད་ཅིག་བོད་མི་རིགས་ཡིན་པ་གཅིག་པ་ཡིན་པ་ཅིག་དང་། ཨ་ནི་བོད་དེ་བོད་གངས་ཅན་གྱི་ལྗོངས་དེ་ནི་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་ཕ་ས་ཕ་ཡུལ་ཡིན་པ་གཅིག་པ་ཡིན་པ་དེ་འདྲའི་གི་འདུ་ཤེས་ཡང་ལྟ་སྟངས་རུ་ཅིག་བྱུང་ཡོད་རེད། ད་དེ་ དངོས་གནས་ང་ཚོའི་གི་ད་རྒྱལ་ཁ་ཆེ་ཤོས་རེད་བསམ་པ་རེད་ང་རང་དྲན་གྱི་འདུག། ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས། དེང་སྐབས་གཞིས་བྱེས་བོད་མི་རྣམས་བློ་སེམས་གཅིག་སྒྲིལ་དང་མི་རིགས་ཀྱི་ལ་རྒྱ་ལྡན་པ་ཞིག་ཡོད་པ་འདི་ཡང་། རྒྱུ་མེད་རྐྱེན་མེད་ཞིག་མ་ཡིན་པར་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་ཐུགས་རྗེའི་གཟི་བརྗིད་ལ་བརྟེན་ནས་བྱུང་བ་དེ་ཡིན་པ་དེ་མ་བརྗེད་པ་བྱེད་དགོས་ཅེས་གསུངས་ཡོད་པ་རེད། ད་ངས་དེ་རིང་ཞུ་ཡག་གཅིག་ག་རེ་རེད་ཟེར་ན། ང་རང་ཚོ་ལ་ཡང་འདི་འདྲ་ཞིག་གི་ད་བླ་ན་མེད་པའི་དབུ་ཁྲིད་ཟེར་ན་འདྲ་འདུག། གོང་བུ་གཅིག་གྱུར་ཡོང་ཡག་གི་ད་མ་རྩ་ཟེར་ན་འདྲ་འདུག། གཞི་རྩ་འདྲ་པོ་འདི་འདི་འདྲ་ཞིག་གི་ད་དབུ་ཁྲིད་བཟང་པོ་ཞིག་ཡོད་པ་དེ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་ཚང་མས་ཀྱི་དེ་འདྲའི་གི་དབུ་ཁྲིད་བཟང་པོ་དེ་ང་རང་ཚོར་དེ་འདྲ་ཞིག་ཡོད་པ་དེ་དངོས་གནས་དྲང་གནས་རིན་ཐང་ལྡན་པ་ཅིག་དང་། ཨ་ནི་རྩ་ཆེན་པོ་ཅིག། དགོས་པ་ཆེན་པོ་ཅིག། ཕན་ཡོན་ཆེན་པོ་ཅིག་ཡིན་བསམ་པར་དེ་ངོ་འཕྲོད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས། བར་ལམ་བོད་ནས་བོད་མི་ཡོང་མཁན་ཇེ་ཉུང་དང་རྒྱ་གར་བཙན་བྱོལ་ནས་ཕྱི་རྒྱལ་དུ་འགྲོ་མཁན་བོད་མི་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་འདིའི་རྐྱེན་གྱིས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐོག་ལ་བོད་མི་ཚང་མས་དོ་སྣང་སེམས་ཁུར་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་གང་ལྟར་ཕྱི་རྒྱལ་འགྲོ་མཁན་མང་རུ་མང་འགྲོ་གི་ཡོད་རེད། ཨ་མི་རི་ཀ་ལ་བསྡད་མཁན་མང་རུ་མང་འགྲོ་གི་ཡོད་རེད། བྱས་ཙང་ཁ་ཤས་གཞིས་ཆགས་ཀྱི་མི་རབས་གཅིག་གཉིས་འདི་འདྲའི་ཕྱིན་ཡོད་རེད། བྱས་ཙང་འདི་ཚོའི་གི་འདི་ཚོ་ལ་ཡ་ཨ་ནི་ད་སེམས་ཁྲལ་གཅིག་དེ་ག་རེ་ཟེར་ན། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་བོད་ཀྱི་སྐད་རིགས་དེ། སྐད་ཡིག་དེ་ང་ཚོའི་གི་ད་མི་རབས་རྗེས་མ་ལ་ཡ་ག་འདྲ་ཅིག་བྱས། ཨ་ནི་ཅིག་ག་རེ་རེད། ད་བརྒྱུད་སྤྲོད་རུ་བྱེད་ཐུབ་མིན་ཟེར་ཡ་དེ་ང་ཚོ་བསམ་བློ་གཏོང་ས་རུ་ཅིག་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད་པ། བོད་སྐད་མ་ཤེས་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་ཤེས་ཟེར་ན་དེ་དཀའ་ལས་ཁག་པོ་རེད། ད་ག་ནང་བཞིན་ཁ་ཤས་བོད་སྐད་མ་ཤེས་པ་ཙམ་དུ་མ་ཟད་པའི་བོད་པའི་གི་ཆོས་དང་རིག་གཞུང་སྐོར་ལ་ཡ་དེ་གོ་རྟོགས་རུ་ཅིག་དེ་ཞེ་དྲག་མེད་པས་སོ། དེ་སེམས་སྐྱོ་པོ་རུ་བྱས། དེ་ཚོ་མཐོང་ཡོང་དུས་ཙང་ང་མཚམས་མཚམས་ཅིག་སེམས་པ་སྐྱོ་པོ་རུ་བྱས། ང་ཚོའི་གི་ཨ་ནི་མི་རབས་རྗེས་མ་དེ་ཚོ། ཨ་མི་རི་ཀ་འཚར་ལོངས་བྱུང་བའི་མི་རབས་རྗེས་མ་དེ་ཚོས་ཨ་ནི་བོད་སྐད་མི་ཤེས་མཁན། བོད་ཡིག་མི་ཤེས་མཁན། ཨ་ནི་བོད་པའི་ཆོས་དང་རིག་གཞུང་གང་ཡང་མགོ་མ་ཚོས་མཁན་ཅིག་གི་ད་བོད་མི་ག་རེ་ཟེར། ཁོག་པ་སྟོང་པ་ཟེར་ན་འདྲ་འདུག། ཡང་ན་ཅིག་བོད་མི་ཕྱེད་ཀ་རུ་ཆགས་པ་ཡིན་ན་ང་ཚོ་ཚང་མ་བློ་ཕམ་ཡོང་གི་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ན་དེའི་ཐོག་ལ་ཡིན་ན་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས། ཡིན་ན་ཡང་ང་རང་ཚོའི་ད་བོད་པའི་སྤུ་གུ་ཨ་མི་རི་ཀ་ལ་ཡང་ཡོད་པ་དེ་ཚོ་འཚར་ལོངས་བྱེད་སའི་ཁོར་ཡུག་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་ཚོགས་འདྲ་པོ་དེ་ཅིག་མི་འདྲ་ཅིག་ནང་ལ་འཚར་ལོངས་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོའི་ལ་ཡང་སྔོན་མ་ནང་བཞིན་གྱི་སྲོལ་རྒྱུན་གྱི་ད་ཅིག་བོད་མིའི་གི་ཅིག་གོམས་སྲོལ་དང་ལྟ་སྟངས་ད་ག་ནང་བཞིན་ཅིག་དཔེ་ཡོང་དགོས་ཡོད་ཟེར་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ལ་ཨུ་ཚུགས་བྱེད་ཀྱི་བསྡད་བསྡད་ན་ཨ་ནི་ཕལ་ཆེར་ཡང་ང་ཚོས་དེ་གྲུབ་འབྲས་ཡག་པོ་ཅིག་ཐོན་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོ་རང་ཚོ་འཚར་ལོངས་བྱེད་སའི་ཁོར་ཡུག་དང་ཡང་ད་ག་ནང་བཞིན་གྱི་ཁོ་རང་ཚོའི་གི་ད་གང་ལྟར་ཅིག་ལྟ་སྤྱོད་དང་མཐུན་པའི་ཐོག་ནས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་ཨ་ནི་ཁོ་ཚོའི་རྒྱུད་ལ་ཡང་ག་འདྲས་བྱས་བྱས་ག་རེ་ཟེར་ད་བག་ཆགས་འཇོག་ཐུབ་ས་རེད། དེ་ལ་ཡིན་མིན་ང་ཚོས་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་ཅིག་དང་ཞིབ་འཇུག་ནན་ཏན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཐའ་དོན་དུ་བོད་རིགས་ཚང་མ་ཕན་ཚུན་ཕུ་ནུ་སྤུན་ཟླའི་འདུ་ཤེས་ཀྱི་ཐོག་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནས་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་ང་ཚོ་ཚང་མ་ལོ་ཅིག་བོད་རིགས་ཚང་མ་ལོ་ད་ཤ་རུས་གདུང་རྒྱུད་གཅིག་པའི་ད་སྤུན་ཟླ་གཅིག་པ། སྤུན་ཟླ་མིང་སྲིང་གཅིག་པ་རེད། རེད་དུས་ཙང་ནས་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་བའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས། ཡང་དེ་ནས་ཕྱི་ཟླ་4པའི་ཚེས་11དང་12ཉི་མ་གཉིས་ཀྱི་རིང་ལ་ཟླ་སྣང་ཐེབས་རྩ་ཡི་གོ་སྒྲིག་གི་འོག་ལ་རྒྱ་རིགས་ནང་པ་དང་དེ་མིན་ནང་ཆོས་དོན་གཉེར་བ་ཚོ་ལ་ཆོས་འབྲེལ་གནང་ཡོད་པ་རེད། དེ་ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་རེས་ཆོས་ཞུ་བ་ཚོ་ལ་དུས་གསུམ་མཁྱེན་པ་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོས་མཉམ་མེད་དྭགས་པོ་ལྷ་རྗེ་མཇལ་ནས་ཆོས་ཞུས་པའི་ལོ་རྒྱུས་གསུངས་པ་དང་འབྲེལ་དྭགས་པོ་ཆོས་བཞིའི་གསུང་ཆོས་སྩལ་གནང་ཡོད་པ་རེད། ད་དེ་ནས་ད་དངོས་གཞི་ཡིན་པའི་སྐད་ཆ་འདུག། ད་དངོས་གནས་དྭགས་པོའི་ཆོས་བཞི་དེ་གཅིག་བཤད་ན་མ་གཏོགས་ད་ཡང་དངོས་གནས་དུས་ཚོད་རྫོགས་འགྲོ་ས་རེད། ཡིན་ད་དེ་ལས་ཡང་དང་པོ་དེ་ལས་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ད་དེ་གཉིས་པོ་དེ་དེ་རིང་ཞུ་ཐུབ་པ་བྱེད་ཐུབ་ཞིག་ཡིན། ད་རེས་གསུང་ཆོས་ཞུ་མཁན་གྱི་ཁོངས་སུ་རྒྱ་རིགས་ཆོས་ཞུ་བ་འདི་ཡིས་རྒྱལ་བ་ཀརྨ་པ་རིན་པོ་ཆེའི་གསུང་ཆོས་འདི་ཡིས་ཁོང་རང་ལ་མི་ཚེའི་ནང་ལ་ཆོག་ཤེས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སེམས་འགུལ་བསླབ་བྱ་བཟང་པོ་ཐོབ་བྱུང་ཅེས་བརྗོད་ཀྱི་ཡོད་པ་རེད། 我觉得很受用。 རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨ་མི་རི་ཀའི་ནང་ལ་གཟིགས་སྐོར་ཐེངས་གསུམ་པ་དེ་ཡིན་པ་དང་། ཐོག་མར་2008ཀྱི་ལོ་ལ་ཕེབས་ཡོད་པ་དང་། དེ་རྗེས་2011གི་ལོ་ལ་ཨ་མི་རི་ཀའི་ནང་ཆོས་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་2016་ལོའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་དམངས་གཙོ་ཚོགས་པའི་འོས་མིའི་ཐོག་ནས་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། སྤྱི་མཐུན་ཚོགས་པའི་འོས་མི་གཅིག་རྗེས་གཉིས་མཐུད་ནས་གསལ་བསྒྲགས་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་འདིའི་ནང་ལ་འགྲན་ཞུགས་གནང་མཁན་གྱི་བྲེལ་ཟིང་འུར་ཟིང་ཇེ་ཆེར་འགྲོ་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་གྱི་ལྕམ་ཧི་ལ་རི་ཁི་ལིན་ཊོན་ནས་2016་ལོའི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་ནང་དུ་སྲིད་འཛིན་འོས་མིའི་གྲས་སུ་དངོས་སུ་ཞུགས་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དུས་ཡུན་རིང་པོ་ཞིག་ནས་མི་ཚོས་ཚོད་དཔག་མང་པོ་ཞིག་བྱས་པའི་རྗེས་ལ། ལྕམ་ཧི་ལ་རི་ནས་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིར་ཕེབས་རྒྱུའི་དངོས་གཞིའི་གསལ་བསྒྲགས་དེ། གཟའ་ཉི་མའི་ཉིན་མོ་དྲ་རྒྱའི་ཐོག་ལ་བརྙན་པར་གྱི་བརྒྱུད་དེ་གནང་བ་དང་། I'm running for president. ཁོང་ནས་འཚོ་བའི་གནས་སྟངས་འབྲིང་རིམ་ཅན་གྱི་མི་མང་ཚོའི་བདེ་དོན་ལ་འཐབ་རྩོད་ཀྱི་ཆེད་དུ་སྲིད་འཛིན་གྱི་འོས་མིའི་ནང་ཞུགས་རྒྱུའི་ཆོད་སེམས་གསལ་སྟོན་གནང་ཡོད་པ་རེད། Everyday Americans need a champion, and I want to be that champion. ཨ་རི་བ་མི་རེ་ངོ་རེ་ལ་ཕུལ་བྱུང་གི་འཐབ་རྩོད་པའི་འགོ་ཁྲིད་ཞིག་དགོས་ཀྱི་ཡོད་པ་དང་། ངས་ཕུལ་བྱུང་གི་འགོ་ཁྲིད་དེ་འདྲ་ཞིག་བྱས་ཏེ་ཁྱེད་ཚོའི་མི་ཚེ་གོང་མཐོར་གནས་ཐུབ་པ་བྱེད་འདོད་ཡོད། ཇི་སྲིད་ཁྱིམ་ཚང་གི་ནུས་པ་ཤུགས་ཆེ་ལྡན་པ་དེ་སྲིད་ཀྱི་ཨ་མི་རི་ཀ་ཀྱང་ནུས་པ་དང་ལྡན་པ་ཞིག་ཡོང་གི་རེད། གྲོས་ཚོགས་གོང་མའི་འཐུས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་ནི་ད་ལོ་དགུང་གྲངས་67་ལ་ཕེབས་ཀྱི་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་གི་སྲིད་འཛིན་ལས་དུས་དང་པོའི་སྐབས་སུ་ཕྱི་སྲིད་དྲུང་ཆེའི་ཐུགས་འགན་བཞེས་ཡོད་པ་དང་། ད་ལྟའི་ཆར་ཁོང་ནི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་ནང་དུ་ཕེབས་རྒྱུའི་དངོས་གཞིའི་གསལ་བསྒྲགས་གནང་མཁན་དང་པོ་དེ་ཡིན་པ་རེད། དེའི་བར་ན་ལྕམ་ཧི་ལ་རི་ནས་སྲིད་འཛིན་འོས་འདེམས་ཀྱི་ནང་ཕེབས་རྒྱུའི་གསལ་བསྒྲགས་གནང་སྟེ་ཉིན་གཅིག་གི་རྗེས་ལ། ཨ་རིའི་མངའ་སྡེ་ཕློ་རི་ཌ་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་པི་ཨོ་ནས་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མིའི་ངོས་ནས་སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་ནང་དུ་ཞུགས་རྒྱུའི་དངོས་གཞིའི་གསལ་བསྒྲགས་གནང་བ་དང་། ཁོང་ནས་ཁ་གཏད་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ནི་འདས་ཟིན་པའི་སྲིད་འཛིན་གྱི་འོས་མི་ཞིག་དང་། ཁོང་རང་ཉིད་ནི་ཨ་མི་རི་ཀ་ལ་དགོས་རྒྱུའི་མ་འོངས་པའི་འགོ་ཁྲིད་གསར་པའི་འོས་མི་ཞིག་ཡིན་ཞེས་སྤོབས་པ་ཆེན་པོས་གསུངས་ཡོད་པ་རེད། And we're never going back. ང་ཚོས་གོམ་པ་ཕྱིར་ལོག་ནམ་ཡང་བྱེད་ཀྱི་མེད། ང་ཚོ་ཨ་མི་རི་ཀ་ནི་ལོ་རྒྱུས་ལ་སྤོབས་པ་ཡོད་པ་ཞིག་ཡིན་ན་ཡང་། མ་འོངས་པ་དེ་གལ་ཆེ་བར་བརྩི་གི་ཡོད། ང་ཚོའི་མདུན་དུ་མ་འོངས་པའི་དུས་རབས་གསར་པ་ཞིག་ལ་ཁྲིད་རྒྱུའི་གོ་སྐབས་ཡོད་པ་ལས། འདས་པའི་འགོ་ཁྲིད་རྙིང་པ་ཞིག་དང་བསམ་བློ་རྙིང་པ་ཞིག་ལ་ཕྱིར་ལོག་བྱེད་ཀྱི་མེད་ཞེས་གསུངས་ཏེ། དམངས་གཙོ་སྲིད་དོན་ཚོགས་པའི་འོས་མི་ལྕམ་ཧི་ལ་རི་ནི་དེ་སྔ་ཡང་སྲིད་འཛིན་འོས་མིའི་ནང་ཕེབས་མྱོང་ཡོད་པ་ཞིག་ཡིན་པ་དེ་ལ་ཁ་གཏད་བཅག་ཡོད་པ་རེད། སྐུ་ཞབས་མར་ཁོ་རུ་པི་ཨོ་ནི་སྤྱི་མཐུན་སྲིད་དོན་ཚོགས་པའི་2016་གི་སྲིད་འཛིན་འོས་མིའི་འགྲན་རྩོད་ནང་ཕེབས་རྒྱུའི་དངོས་གཞིའི་གསལ་བསྒྲགས་གནང་མཁན་གསུམ་པ་དེ་ཆགས་ཡོད་པ་སྟེ། གྲོས་ཚོགས་གོང་མའི་འཐུས་མི་རན་ཕོལ་དང་ཊེཌ་ཁུ་རུ་ཛི་རྣམ་གཉིས་ནས་དངོས་གཞིའི་གསལ་བསྒྲགས་གནང་ཟིན་ཡོད་པ་དང་། ཡང་ཝིས་ཀོན་སན་མངའ་སྡེའི་སྤྱི་ཁྱབ་སྐོཊ་ཝོ་ཀར་དང་ཕློ་རི་ཌ་མངའ་སྡེའི་སྤྱི་ཁྱབ་ཟུར་པ་ཇེབ་བུ་ཤ་ནས་གསལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁུ་པའི་སྲིད་འཛིན་སྐུ་ཞབས་རོལ་ཁ་སི་ཊོ་དང་མཇལ་འཕྲད་ཐོག་མ་དེ་གནང་སྟེ། ཡུལ་གཉིས་ཀྱི་དབར་ལ་གྲང་དམག་འཁོན་འཛིན་དུས་རབས་ཀྱི་ལོ་རྒྱུས་དེ་མཇུག་བསྡུས་ནས། མཐུན་སྒྲིལ་གྱི་ལོ་རྒྱུས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ཨ་མི་རི་ཀ་དང་ཁུ་པ་ཡུལ་གཉིས་ཀྱི་དབར་ལ་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ་དགྲ་ཁ་གཏད་དུ་གནས་པའི་རྗེས་སུ། ཨ་མི་རི་ཀ་དང་ཁུ་པའི་སྲིད་འཛིན་རྣམ་གཉིས་ཀྱིས། རྒྱལ་ཁབ་གཉིས་ཀྱི་དབར་ལ་འབྲེལ་ལམ་བསྐྱར་གསོ་གནང་རྒྱུ་གྲོས་མོལ་གནང་ཡོད་པ་འདི་ནི་ད་བར་སུ་ཞིག་གི་སྣང་བའི་ཡུལ་ལ་འཆར་རྒྱུ་ཁག་པོ་ཡིན་པའི་གནས་ཚུལ་ཞིག་ཡིན་ཀྱང་། ཉེ་ཆར་དངོས་སུ་དོན་འཁྱོལ་བྱུང་ཡོད་པ་རེད། This is obviously a historic meeting. The history between the འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཛོམས་ཤིག་རེད། ཨ་མི་རི་ཀ་དང་ཁུ་པ་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་དཀའ་རྙོག་ཅན་ཞིག་ཡིན་པའི་ཁར། འདས་པའི་ལོ་མང་གི་རིང་ལ་བློ་དོགས་འཁོན་འཛིན་ཤུགས་ཆེ་བྱུང་ཡོད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་ཆ་འགྱུར་བ་གཏོང་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་པ་དེར། ཁུ་པའི་སྲིད་འཛིན་སྐུ་ཞབས་རོལ་ཁ་སི་ཊོ་གིས་ཀྱང་དགོངས་འདུན་གནང་གི་ཡོད་པ་རེད། Creo que es lo fundamental lo que ha expresado el presidente antes ustedes. གཞི་རྩའི་ཆ་ནས་ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་དགོངས་ཚུལ་གསུངས་པ་དེ་མཚུངས་ང་ཚོས་ཀྱང་དེ་འདྲའི་བསམ་ཚུལ་འཛིན་གྱི་ཡོད། དེ་ལྟར་ན་ཡང་སྲིད་འཛིན་གཉིས་ཀས་ཕན་ཚུན་གྱི་བར་ལ་ད་དུང་ཡང་མི་མཐུན་པའི་འགལ་ཟླ་ཡོད་མུས་ཡིན་པ་ངོས་ལེན་གནང་གི་ཡོད་པ་རེད། ད་ལྟ་འདིར་གཟིགས་བཞིན་པའི་གནས་ཚུལ་འདི་ཕ་ན་མ་ཡུལ་གྱི་ནང་ལ་ཁུ་པའི་གཞུང་ཚབ་ཁང་གི་མདུན་དུ་ཁུ་པའི་སྲིད་འཛིན་ཁ་སི་ཊོ་ལ་རྒྱབ་སྐྱོར་བྱེད་མཁན་དང་ཁུ་པའི་གཞུང་དང་ཆབ་སྲིད་ལྡོག་ཕྱོགས་པའི་ཤོག་ཁག་གཉིས་ཀྱི་དབར་ལ་འཁྲུག་རྩོད་འདི་ཡིས་ཁུ་པའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ད་ལྟ་ཡང་ཚོར་སྐྱེན་ཅན་ཞིག་ཏུ་གནས་མུས་ཡིན་པ་དྲན་སྐུལ་བྱེད་ཀྱི་ཡོད་པ་རེད། ཁུ་པའི་སྲིད་འཛིན་སྐུ་ཞབས་ཁ་སི་ཊོ་ཡིས་གནད་དོན་ཚང་མའི་ཐོག་ལ་གྲོས་མོལ་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཡིས་ཀྱང་ཁུ་པའི་ནང་ལ་ཆབ་སྲིད་ཀྱི་རང་དབང་གནས་སྟངས་ཀྱི་སྐོར་ལ་ང་ཚོ་ཨ་མི་རི་ཀས་བློ་འཚབ་བྱེད་མུས་ཡིན་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་སྲིད་དོན་གྱི་ལྟ་བའི་ནང་ལ་རྩོད་གླེང་མ་གནང་བར་ཡུལ་གཉིས་ཀྱི་འབྲེལ་ལམ་གྱི་མ་འོངས་མདུན་ལམ་གྱི་ཐོག་ལ་དགོངས་བཞེས་གཙོ་བཟུང་གནང་གི་ཡོད་ཅེས་གསུངས་ཡོད་པ་རེད། The Cold War has been over for a long time. དེ་སྔའི་གྲང་དམག་འཁོན་འཛིན་གྱི་དུས་རབས་དེ་མཇུག་བསྡུས་ནས་རྒྱུན་རིང་སོང་ཟིན་པར་བརྟེན། ངོས་རང་མ་སྐྱེས་པའི་གོང་གི་གནད་དོན་ཞིག་གི་ཐོག་ལ་རྩོད་གླེང་བྱེད་འདོད་མེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་འཛམ་གླིང་གོ་ལའི་ཕྱེད་གླིང་འདིའི་ནང་ལ་ཨ་མི་རི་ཀའི་མཐུན་སྒྲིལ་གོང་འཕེལ་གཏོང་རྒྱུའི་ཆེད་དུ་ད་རེས་པ་ན་མ་ཡུལ་དུ་ཨ་མི་རི་ཀ་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་ཨ་མི་རི་ཀ་དང་ཀུའུ་པའི་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་ཐོག་མར་ཕྱག་གཏོང་རེས་གནང་བ་དང་མཐུན་སྒྲིལ་གྱི་གྲོས་མོལ་གནང་རྒྱུའི་སྐོར་ལ་བཀའ་མོལ་གནང་བ་འདི་ཡིས་མངའ་ཁུལ་འདིའི་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་དུས་རབས་གསར་པ་ཞིག་འགོ་འཛུགས་བྱས་པ་མཚོན་གྱི་ཡོད་པ་རེད། རྒྱ་ནག་གི་བཟོ་ཚོང་ལས་ཁང་ཆེ་ཤོས་ཤིག་གི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཤིག་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་འོག་ལ་ཁྲིམས་བཤེར་འགོ་འཛུགས་བྱས་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ཅང་ཅེ་མིན་ནི་གཟའ་ཟླ་བའི་ཉིན་ཧུའུ་པེ་ཞིང་ཆེན་གྱི་ཧན་ཅང་འབྲིང་རིམ་ཁྲིམས་ཁང་དུ་ཁྲིད་ཡོང་ཞིང་། ཟླ་བ་སྔོན་མའི་ནང་ཁོ་ལ་ལྐོག་རྔན་བླངས་པ་དང་ཡོང་ཁུངས་གསལ་བོ་མེད་པའི་རྒྱུ་ནོར་མང་བ། ད་རུང་དབང་ཆ་ལོག་པར་སྤྱད་པའི་ཉེས་འཛུགས་བྱས་པ་རེད། ལོ་ན་59་ཡིན་པའི་ཅང་ཅེ་མིན་ནི། དེ་སྔོན་ཀྲུང་གོ་རྡོ་སྣུམ་ཁེ་ལས་ཀྱི་འགན་འཛིན་གཙོ་བོ་ཡིན་པ་དང་། རྒྱ་ནག་དམར་ཤོག་དབུས་ལྷན་ཁང་གི་ཁོངས་མི་ཞིག་ཡིན་ལ། ཕྱི་ལོ་2013་གི་ཟླ་བ་9་པའི་ནང་གོ་གནས་ནས་མ་ཕུད་པའི་སྔོན་ལ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གཞུང་ལ་དབང་བའི་རྒྱུ་ནོར་ལྟ་རྟོག་ལྷན་ཁང་གི་འགོ་ཁྲིད་ཀྱང་བྱས་མྱོང་བ་རེད། ལྷན་ཁང་གི་འགོ་ཁྲིད་ལ་བསྡད་ནས་ལོ་ཕྱེད་ཀ་མ་འདང་བའི་སྔོན་དེར། ཁོང་ལ་བརྟག་དཔྱད་ཞིབ་འཇུག་བྱེད་འགོ་ཚུགས་ཏེ། ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ལས་འགུལ་ཁྲོད་ཀྱི་སྟག་རྒན་ཞིག་ཆགས་པ་རེད། ཅང་ཅེ་མིན་ལ་ཕྱི་ལོ་2004་ནས་2013་གི་ལོ་བར། ལས་ཁུངས་སམ་སྒེར་བ་14་ནས་ཐད་ཀར་རམ་གཞན་བརྒྱུད་ནས། རྒྱ་ནག་གི་སྒོར་མོ་ས་ཡ་14་ལྷག་གི་ལྐོག་རྔན་བླངས་པའི་ནག་ཉེས་བཙུགས་ཡོད། ཁྲིམས་བཤེར་བྱ་བཞིན་པའི་མི་འདི་ནི་རྒྱ་ནག་གི་བདེ་འཇགས་ལས་ཁུངས་ཀྱི་དེ་སྔོན་གྱི་འགོ་ཁྲིད་ཀྲུའུ་ཡུང་ཁང་དང་འབྲེལ་བ་ཡོད་ཕྱིར། ཁྲིམས་བཤེར་འདི་ལ་མི་རྣམས་ཀྱིས་དམིགས་བསལ་གྱི་དོ་སྣང་བྱེད་བཞིན་ཡོད། ཀྲུའུ་ཡུང་ཁང་ནི་རྡོ་སྣུམ་གྱི་ལས་ཁུངས་ཁག་ནས་ཡར་འཕར་ཏེ་རྒྱ་ནག་གི་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་མཐོ་ཤོས་དེ་ཆགས་པ་རེད། ཀྲུའུ་ཡུང་ཁང་གིས་ཕྱི་ལོ་2012་ཀྱི་ཟླ་བ་11་པའི་ནང་ལས་འཁྱུར་ངལ་གསོ་བྱས་པ་དང་། ན་ནིང་གི་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་ཀྲུའུ་ཡུང་ཁང་ལ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་བསྒྲགས་པ་རེད། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ། ཅང་ཅེ་མིན་གྱིས་སྐྱོན་འཛུགས་བྱས་པ་ཐམས་ཅད་ངོས་ལེན་བྱས་ཡོད་ཟེར། ཉམས་ཞིབ་པ་རྣམས་ཀྱིས་དེའི་ཁྲོད་དུ་ཀྲུའུ་ཡུང་ཁང་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཞིག་ངོས་ལེན་བྱས་ཡོད་སྲིད་ཟེར། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡུ་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཉེ་ཆར་ཡེ་ཤུའི་གདན་ས་ཆེན་པོ་ཝེ་ཊི་ཀན་དུ་དམིགས་བསལ་སྨོན་ལམ་མཛད་སྒོ་ཞིག་གི་དུས་རིང་ལ། དེ་སྔ་ཨར་མེ་ནི་ཡའི་མི་རིགས་དམར་གསོད་ཀྱི་དོན་རྐྱེན་དེའི་ལོ་100་འཁོར་བའི་དུས་དྲན་སྲུང་བརྩི་དང་གསུང་བཤད་ཀྱི་ནང་ལ། དབྱིན་སྐད་དུ་ཇེ་ནོ་སའིཌ་འམ་མི་རིགས་སྡེབ་གསོད་ཞེས་པའི་བརྗོད་ཚིག་དེ་བེད་སྤྱོད་གནང་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གིས་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱི་སེན་ཕི་ཊར་སི་ལྷ་ཁང་ཆེན་མོའི་ཚོམས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། དེ་སྔ་འཛམ་གླིང་དམག་ཆེན་དང་པོའི་སྐབས་མཚམས་དེར་ཨོ་ཊོ་མན་ཏུར་ཀིའི་རྒྱལ་ཁབ་ཀྱིས་ཨར་མེ་ནི་ཡའི་མི་རིགས་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་དམར་གསོད་བཏང་བ་དེ་ནི་དུས་རབས་20་ཐམ་པའི་ནང་ལ་མི་རིགས་སྡེབ་གསོད་ཀྱི་གནས་ཚུལ་དང་པོ་དེ་རེད་ཅེས་གསུངས་ཡོད་པ་རེད། La nostra umanità ha vissuto nel འདས་པའི་དུས་རབས་ཀྱི་ནང་ལ་ང་ཚོ་འགྲོ་བ་མིའི་ཁྱིམ་ཚང་འདི་བཞིན་དེ་སྔ་བྱུང་མྱོང་མེད་པའི་ཡིད་སྐྱོའི་གོད་ཆག་དང་མི་རིགས་སྡེབ་གསོད་ཀྱི་གནས་ཚུལ་ཐེངས་གསུམ་བརྒྱུད་དགོས་བྱུང་ཡོད། ཡོངས་གྲགས་སུ་ངོས་འཛིན་བྱས་པའི་དུས་རབས་20་ཐམ་པའི་ནང་ལ་མི་རིགས་སྡེབ་གསོད་དང་པོ་དེ་ནི་ཨར་མེ་ནི་ཡའི་མི་རིགས་ཁྱེད་ཚོའི་ཐོག་ལ་བྱུང་ཡོད་ཅེས་གསུངས་ཡོད་པ་རེད། Genocidio del XX secolo. བླ་ཆེན་ཧྥ་རན་སིས་མཆོག་གིས་ངན་པའི་ལས་ཤིག་སྦས་གསང་བྱེད་པའམ་ཡང་ན་ངོས་ལེན་མི་བྱེད་པ་འདིས་འདས་པའི་རྨ་ཁ་ཞིག་གསོ་ཐབས་མེད་པ་མ་ཟད་རྨ་ཁའི་ནད་ཟུག་དེ་ཇེ་སྡུག་ཏུ་གཏོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཏུར་ཀི་ཡིས་མི་རིགས་དམར་གསོད་དེ་དག་ནི་མི་རིགས་སྡེབ་གསོད་ཞིག་མཚོན་གྱི་མེད་ལུགས་ཀྱི་རྩོད་གླེང་བྱེད་བཞིན་དུ་ཨར་མེ་ནི་ཡའི་མི་རིགས་དམར་གསོད་ཀྱི་དོན་རྐྱེན་དེ་ནི་དེ་སྔའི་ནང་འཁྲུག་དམག་འཐབ་དང་དུས་ཟིང་གི་གནས་སྟངས་ཤིག་གི་འོག་ལ་བྱུང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གི་གསུང་བཤད་འདི་ལ་ཏུར་ཀིའི་སྲིད་གཞུང་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་པ་མ་ཟད། ཏུར་ཀི་ཡིས་ཡེ་ཤུའི་གདན་ས་ཝེ་ཊི་ཀན་ནས་གཞུང་ཚབ་ཕྱིར་འཐེན་བྱས་ཡོད་པ་རེད། ཏུར་ཀིའི་སྲིད་བློན་སྐུ་ཞབས་ཨཧ་མད་ཌོ་ལི་ཊོ་ཡིས། Dini liderlerden öncelikli beklentimiz barış. ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གི་གསལ་བསྒྲགས་འདི་ཡིས་ཡེ་ཤུའི་ཁ་ཐོ་ལིག་ཆོས་བརྒྱུད་ཀྱི་གདན་ས་ཝེ་ཊི་ཀན་དང་ཏུར་ཀིའི་དབང་གི་འབྲེལ་ལམ་གྱི་ནང་ལ་དཀའ་རྙོག་ཆེན་པོ་ཞིག་བཟོས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་ཡེ་ཤུའི་བླ་ཆེན་པོབ་ཇོན་པོལ་མཆོག་དང་ཨར་མེ་ནི་ཡའི་ཆོས་ཕྱོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱིས་2000་ཐམ་པ་ལོའི་ནང་ལ་ཐུན་མོང་གི་གསལ་བསྒྲགས་ཤིག་གནང་བ་དེའི་ནང་ཨར་མེ་ནི་ཡའི་མི་རིགས་དམར་གསོད་ཀྱི་དོན་རྐྱེན་འདི་ནི་མི་རིགས་སྡེབ་གསོད་ཀྱི་གནས་ཚུལ་ཞིག་ཡིན་པ་ངོས་འཛིན་གནང་ཡོད་པ་དང་། འོན་ཀྱང་། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཡེ་ཤུ་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་གྱི་སེན་པི་ཊར་སི་ལྷ་ཁང་ཆེན་མོའི་སྨོན་ལམ་མཛད་སྒོ་ཞིག་གི་སྐབས་སུ། མི་རིགས་སྡེབ་གསོད་ཀྱི་ཐ་སྙད་དེ་བེད་སྤྱོད་གནང་བ་དེ་ནི་ད་རེས་ཐོག་མ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་བའི་ལས་རིམ་ཁག་དུས་རྒྱུན་དུ་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།